ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་དམག་མ་བརྒྱབ་གོང་དང་། ཨུ་རུ་སུས་དངོས་སུ་བཙན་འཛུལ་གྱིས་ཡ་ང་བའི་གནས་ཚུལ་དེ་མ་བྱུང་གོང་ལ། ཡུཀ་རེན་གྱི་གྲོང་སྡེ་ལི་མན་ནི་ཡུཀ་རེན་གྱི་ཤར་ཕྱོགས་སུ་གནས་པ་དང་། དོན་བཱས་མངའ་ཁུལ་དུ་བསྐྱོད་སའི་འཐབ་ཇུས་ཐད་ཀྱི་གལ་འགངས་ཆེ་བའི་གྲོང་སྡེ་ཞིག་ཡིན་པ་དང་། ས་གནས་མི་མང་ཚོས་དོན་བཱས་ཀྱི་རྒྱལ་སྒོ་ཞེས་འབོད་སྲོལ་ཡོད་པ་དང་། གྲོང་སྡེ་དེ་ནི་རྡོ་སོལ་དང་ཚྭ་དང་ས་སོགས་དབོར་འདྲེན་བྱེད་ས་གཙོ་བོ་ཞིག་འཁེལ་ཡོད་པ་རེད། ཡིན་ན་ཡང་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་གྱི་དམག་དེ་བརྒྱབ་པ་ནས་བཟུང་། གྲོང་སྡེ་དེ་ནི་གཟའ་འཁོར་རེ་རེར་འབར་མདེལ་གྱིས་གཏོར་རྒོལ་བྱེད་ས་གཙོ་བོ་ཞིག་ཆགས་པ་དང་། ས་གནས་མི་མང་ལ་མཚོན་ན་འབར་མདེལ་འོག་གི་འཚོ་བ་དེ་གོམས་གཤིས་ལྟ་བུར་གྱུར་ཡོད་པ་རེད། ད་ལོ་དགུང་ལོ་85ལ་ཕེབས་པའི་ལིན་ཏྲ་ཞུ་བའི་ས་གནས་བུད་མེད་རྒན་འཁོགས་དེས་འབར་མདེལ་གྱི་གཏོར་རྒོལ་བྱུང་བའི་དུད་ཁྱིམ་བསྟན་བཞིན་དུ་གསར་འགོད་པ་ཚོར་འགྲེལ་བརྗོད་བྱེད་སྐབས། Вот это моя квартира. འབར་མདེལ་གྱི་མེ་ལྕེའི་ཁྲོད་དུ་ཡོངས་རྫོགས་ཚིག་ཟིན་པ་རེད། དེ་ནི་ཡིད་ཆེས་དཀའ་བ་ཞིག་དང་། འབར་མདེལ་གཅིག་རྗེས་གཉིས་མཐུད་ཀྱིས་བརྒྱབ་ཀྱི་ཡོད་པས། ཁང་པ་བཟོ་བཅོས་བྱེད་རིན་ཡང་མེད་པ་ཞིག་རེད་འདུག་ཅེས་གསུངས་ཡོད་པ་རེད། Я не верила, пока не зашла, не глянула. Вот такое дело. དེང་སྐབས་དམག་གི་གཡུལ་ས་གཙོ་བོ་དུ་གྱུར་པའི་ལི་མན་གྲོང་སྡེའི་ནང་མི་མང་མང་ཆེ་བས་ཁོ་ཚོའི་མཛེས་སྡུག་དང་ལྡན་པའི་གྲོང་སྡེ་དེ་ནི་བསྐྱར་དུ་སྔར་རྒྱུན་གྱི་འཚོ་བའི་ནང་དུ་ཕྱིར་ལོག་བྱེད་རྒྱུ་ནི་ཁག་པོ་ཆགས་པ་དང་། ས་ཁུལ་མང་ཆེ་བ་ས་རོ་རྡོ་རོར་གྱུར་ཟིན་པ་དང་། གྲོང་མི་35%ཙམ་གྱིས་ལས་ཀ་བྱེད་སའི་བཟོ་གྲྭ་ཁག་སྒོ་བརྒྱབ་པ་དང་། མེ་འཁོར་གྱི་འགྲིམ་འགྲུལ་བྱེད་ཡུལ་ཁག་གཏོར་བཤིག་ཏུ་ཕྱིན་ཟིན་པ་རེད་ཅེས་བརྗོད་ཀྱི་ཡོད་པ་རེད། А вообще очень тяжело. Я, к сожалению. དེ་ཡང་དགུང་ལོ་65ཡིན་པའི་དེ་སྔ་མེ་འཁོར་གྱི་ལས་བྱེད་པ་ཡིན་པ་ཨན་ནན་ཞུ་བས། དམག་འཁྲུག་གི་གོང་དུ་མི་མང་ཆེ་བ་མེ་འཁོར་འགྲིམ་འགྲུལ་གྱི་ལས་བྱེད་པ་ཡིན་པ་དང་། མི་ཚོར་ཉིན་རེའི་འཚོ་བ་ཁག་མི་སྤྱོད་དགེ་བའི་རོགས་རམ་ལ་བརྟེན་དགོས་པ་ཞིག་ཆགས་ཡོད། ངའི་བློ་ཕམ་ཆེ་ཤོས་ནི་གྲོང་ཚོ་དེ་ནས་ཐོན་མ་ཐུབ་པ་དེ་ཡིན་ཞེས་ཨ་མི་རི་ཀའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་ཡོད། ཡང་ལི་མན་གྲོང་སྡེ་ནས་རྒྱང་ཐག་ཀི་ལོ་མི་ཊར་15ཙམ་ལས་མེད་པའི་ཐུ་སི་ཁ་གྲོང་ཚོ་ནི་དམག་གི་གཏོར་རྒོལ་འོག་ཏུ་མི་མེད་ལུང་སྟོང་ཞིག་ཏུ་གྱུར་ཟིན་པ་དང་། ཡུཀ་རེན་གྱི་དམག་མི་ཚོས་བརྗོད་དོན་བྱས་ན། གྲོང་ཚོ་འདི་ནི་ཨུ་རུ་སུ་དམག་གིས་གཏོར་རྒོལ་ཡང་ནས་ཡང་དུ་བྱེད་ས་ཞིག་དང་། ཨུ་རུ་སུའི་དམག་མིའི་རླངས་འཁོར་དང་དམག་གི་མཁོ་ཆས་ལ་སོགས་པ་གང་སར་མཐོང་རྒྱུ་ཡོད་པ་ཞིག་ཡིན་པ་རེད། ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་གྱི་དམག་མ་བརྒྱབ་གོང་དུ། ལི་མན་གྲོང་སྡེ་དེ་ནི་མི་འབོར་2000ཙམ་ཡོད་པ་ཞིག་ཡིན་ན་ཡང་། ད་ཆ་མི་འབོར་སྟོང་ཕྲག་ཁ་ཤས་ཤིག་ལས་མེད་པ་དང་། ལྷག་ཡོད་མི་མང་ཚོ་ནི་ཉིན་ལྟར་འབར་མདེལ་གྱི་འཇིགས་སྣང་དང་བཟའ་བཅའི་རོགས་རམ་དུས་ཐོག་ལ་མ་རག་པ་སོགས་ཀྱི་དཀའ་ངལ་གྱི་ནང་འཚོ་གནས་བྱེད་བཞིན་ཡོད་པ་ལིན་ཏྲ་གིས་འགྲེལ་བརྗོད་བྱས་པ་དང་། Горел. Снаряд такой пустили. ཟླ་ཉིན་སྤྱི་ཟླ་6པ་ནས་བཟུང་སྟེ་ཁོང་ནི་ས་འོག་གི་ཤོད་མཛོད་དུ་ཡིབ་སྡོད་བྱེད་བཞིན་པ་ཡིན་པ་སོགས་འགྲེལ་བརྗོད་བྱས་ཡོད་པ་རེད། ཡུཀ་རེན་གྱི་དམག་དཔུང་ཚོས་ཨུ་རུ་སུ་ལ་བསྐྱར་དུ་ཕར་རྒོལ་གྱི་དམག་འཐབ་ཤུགས་ཆེ་རུ་གཏོང་འཆར་ཡོད་པས། ལིན་མིན་གྲོང་སྡེའི་ནང་གི་མི་མང་ཚོ་ལ་བསྐྱར་དུ་གཏོར་རྒོལ་ཤུགས་ཆེ་བ་ཞིག་ཡོང་སྲིད་པའི་བློ་འཚབ་ཆེན་པོ་ཞིག་ཏུ་གནས་བཞིན་ཡོད་པ་རེད།